ཡ་གྲོགས་པོ་རྣམ་པ་བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་འདི་ནས་ཕར་རྡ་རམ་ས་ལ་ཕར་ཅིག་ཐོན་འགྲོ་གི་ཡོད་ཡོང་། ཕ་སྐད་ལེན་ཚད་དེ་ཅིག་བག་ལེབ་ཅན་ཁ་འགྲོ་ཡིན་ལགས་སོ། ཕར་ཅིག་ཐོན་འགྲོ། དེ་ལས་ཡོད་རེད་ཅེས། དེ། ཡ་རྣམ་པ་ཚོ་ད་ལྟ་ང་དེའི་ཕྱིན་འགྲོ་ཡིན། ག་རེ་ཟ། བརྙན་ཐུང་གི་ལས་རྟགས་དེ་བཟོ་བཅོས་ཅིག་བཏང་ཁ་འགྲོ་ཡིན། ཁ་སང་སྔས་མ་གཅིག་བཟོ་ཡི་རེད་དེ་དེའི་སྒང་ལ། བརྙན་ཐུང་དེ་གི་མིང་དེ་ཡོད་མ་རེད་བ། ད་ལྟ་ང་ཚོ་ཡུ་ཊུབ་ཟེར་མཁན་འདུག་བ། དེ་གི་ལོ་གོ་དེ་ཡོད་མ་རེད་དེ། དེ་ཡིན་གཅིག་མིན་གཅིག་བཟོ་དགོས་རེད་ཟེར་གི་འདུག་བ། ཨ་ནི་ང་ད་ལྟ་དེ་ཅིག་བཟོ་ཁ་འགྲོ་ཡིན། ད་ལྟ་དེ་བཟོ་ས་ལམ་ཁ་ཕྱེད་ཀ་ལ་བསྡད་དེ་ཡོད། ད་ལྟ་དེ་ཀ་ལོན་སྦུག་རེད། ལགས་སོ། དེ་ནི་ཕར་རྡ་རམ་ས་ལ་ཕར་ཐོན་འགྲོ་ཡིན། རྡ་རམ་ས་ལ་ཕར་ཆུ་ཚོད་1་ཙམ་འགྲོ་གི་རེད། ཨ་ནི་སང་ཉིན་གཟའ་ལྷག་པ་རེད་བ། གཟའ་ལྷག་པ་ལ་ཡང་སྐོར་ཞིག་ཡོད་རེད། དེ་འདྲའི་མི་མང་པོ་ཡོད་རེད། བོད་ཆས་སྤྲས་མཁན་མང་པོ་ཡོད་རེད། དེ་དུས་སྐབས་སུ་ལ་ཡང་མི་ཚོགས་ཡོད་ས་དེ་འདྲའི་ལ་འགྲོ་བྱས་ཡང་ད་ལྟ་ཕ་སྐད་ལེན་ཚད་ཀྱི་ལེ་ཚན་དེ་ཡང་མུ་མཐུད་ནས་འགྲོ་བ་བསམ་སོང་། ལགས་སོ། ཐུགས་རྗེ་གནང་། ཨ་ནི་རྗེས་ལ་མཇལ་ཡོང་གོ། ལགས་སོ། ཡ་ཚང་མ་བཀྲ་ཤིས་བདེ་ལེགས། ད་བ་ལང་དུ་མ་ལས་ས་ལ་ང་ཚོ་བོད་པ་ལ་ཨ་ཅག་ལ་ཁ་ཤས་ཅིག་ཐུག་སོང་། ཨ་ནི་ཇ་ར་ཅིག་ལབ་སོ་ཁེ་འགྲོ་གི་ཡོད། ད་ད་ཁེ་མ་ར། ཨ་ནི་རྗེས་མ་ཁྱེད་རང་ཚོ་འདྲ་བོ་ཡིན་ན་མོ་ཊ་བཏང་མཁན་འདྲ་བོ་ཡིན་ན་སྦག་སྦག་བཏང་མཁན་འདྲ་བོ་ཡིན་ན་ག་རེ་ཡིན་ན། རོགས་པ་བྱེད་རོགས་བྱེད། ཨ་ནི་རོགས་པ་བྱེད་ཡ་དེ་གལ་ཆེན་པོ་ཞིག་རེད་བ་ད། རོགས་ཡ། གལ་སྲིད་བཏང་པ་འདྲ་བོ་ཡིན་ན་ཁྱེར་རོགས་བྱས་ན་ཡག་པོ་འདུག་ཡ་ཨ་ཅག་ལ་ཟིན་ད། ཁོ་ཚོ་ཅ་ལག་ཉོ་ཁ་ཕེབས་ཤག་དེ་ནི་ཕ་ཁྱིམ་སུ་མ་ཞིག་འགྲོ་དགོས་མ་རེད་རོ། སྐད་འཕྲིན་ནས་ཡོང་ཡིན་ར། ཁོ་ན་ཐུག་སོང་རོགས་པ་གནང་སོང་། ཐུགས་རྗེ་ཆེ་གནང་ཞེས་ཡིན། གལ་ཡོད་མ་རེད། གལ་ཡོད་མ་རེད། དེ་དོན་ང་ཚོ་རོགས་པ་བྱེད་དགོས་ངེས་རེད་བ་ཡ། ཡུ་ཊུབ་འདི་ལ་སབ་སི་ཀ་རའིབ་ཤེར་བྱེད་རོགས་གནང་། ཨོ་ལགས་སོ། ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། ཁོ་ཚོ་ཅ་ལག་ཉོ་ཁ་འགྲོ་ཡི་ཟེར་རེད། དམག་མི་གན་འདྲེ། ལགས་སོ་ལགས་སོ། ལགས་སེ་བཀའ་དྲིན་ཆེ། ཡ་ཡ། ཨ་ནི་རྗེས་མ་ཁྱེད་ཚོ་མོ་ཊ་བཏང་མཁན་འདྲ་བོ་ཡིན་ན་སྦག་སྦག་བཏང་མཁན་འདྲ་བོ་ག་རེ་ཡིན་ན། གལ་སྲིད་བཏང་པ་ཡིན་པ་ཡིན་ན་ད་ང་ཚོ་དེ་འདྲའི་ཁྱི་དགོས་འགྲོ་མཁན་འདྲ་བོ་ཡིན་ན་ཁྱི་ཁྱེར་རོགས་བྱས་ན་ཡག་པོ་འདུག་ཨ། རེད་བ། རེད་རེད། ང་རང་ཚོ་སོ་སོ་འདྲ་བོ་ཡིན་ན་དེ་འདྲའི་འགྲོ་དུས་ཙམ་པ་ལ་ཡོད་ཁྱི་ངན་འདྲ་བོ་རང་ན་པི་ཁྱུ་འདུག་ཨ། དགེ་བ་བསགས་ས་རེད། དགེ་བ་བསགས་ཀྱི་འདུག་ཨ། སེམས་ཅན་ག་ན་དགེ་བ་ཡིན་ཟེར་གི་འདུག་ཨ། གཞན་པ་དང་ཁོ་ན་ཟེར་ན་འགྲོ་ས་ད་ག་ཚོད་གོ་ག་རག་གི་རེད། དེ་ཡིན་ན་ཡང་། ཁྱི་ངན་ཅིག་ཁྱི་ཡིན་ཟེར་མཁན་ར་བ་རག་སོང་ན་ཅིག་སྐྱིད་པོ་ར་འདུག་ར། ཨོ་ལགས་སོ། ཐུགས་རྗེ་གནང་། ཡ་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ཡང་གནས་མཆོག་རྡ་རམ་ས་ལ་ལ་འབྱོར་སོང་། ཨ་ནི་སང་ཉིན་ནས་ཡང་མུ་མཐུད་ནས་ཀ་ཏོ་ཕ་སྐད་ལེ་ཚན་དུ་མུ་མཐུད་ནས་འགྲོ་རྒྱུ་ཡིན། ཨ་ནི་ལེ་ཚན་དེ་ནང་ལ་ཡང་ཐ་སྙད་གསར་པ་སྐོར་ལ་དྲི་བ་དྲིས་ལན་དང་། ད་ག་ནང་བཞིན་གྱི་བོད་ཀྱི་གཏམ་དཔེ་དང་། བོད་ཀྱི་གླུ་ཤགས་དང་། ཨོ་དེ་འདྲའི་སྐོར་ལ་འགྲོ་རྒྱུ་ཡིན་པས་རྣམ་པ་ཚོ་གསན་གཟིགས་གནང་བར་མ་བསྙེལ་བ་གནང་རོགས་གནང་། ཐུགས་རྗེ་ཆེ་གནང་ཞུ་བ་ཡིན། དེ་སྔོན་ལ་ཡིན་པ་ཡིན་ན། བརྙན་ཐུང་གསུམ་ཞིག་ཅིག་བཟོས་ཡོད་རེད་དེ། ལྟ་མཁན་ཧ་སང་ཡག་པོ་དེ་འདྲ་བྱུང་ཤག་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་ཡིན། ལྟ་མཁན་དེ་ལ་ཡང་ཉི་མ་ཁ་ཤས་ཤིག་གི་རིང་ལ་ཡ། ང་2000་དང་300་དང་400་དང་དེ་འདྲའི་ལྟ་མཁན་བྱུང་ཤག་དཔེ་མི་སྲིད་པའི་ཧ་སང་ཡག་པོ་རེད་ལབ་ཀྱི་འདུག་ཧ་སང་དེ་འདྲ་ལྟ་མཁན་བྱུང་ཤག་སྙིང་ཐག་པ་ནས་ཐུགས་རྗེ་ཆེ། རྗེས་མ་ལེ་ཚན་དེ་མུ་མཐུད་ནས་འགྲོ་རྒྱུ་ཡིན་པས་རྣམ་པ་ཚོ་དེ་ཐོག་གཟིགས་པར་མ་བསྙེལ་བ་གནང་རོགས་གནང་། ཐུགས་རྗེ་ཆེ་གནང་། ད་རྣམ་པ་ཚོ་ལ་རྡ་རམ་ས་ལ་གི་ལྗོངས་དེ་ཁྱིས་སུ་བསྟན་ན་མ་རེད། ཨོ་དེ་འདྲ་འདྲ་བོ་རེད་དེ་ཤག་ད་ལྟ་ཉི་མ་ཕལ་ཆེར་ལ་ཚར་ཤག་དེ་འདྲ་ཅིག་རེད། ལགས་སོ་ཐུགས་རྗེ་ཆེ། ལེ་ཚན་རྗེས་མ་ལ་ཨ་ནི་མཇལ་ཡོང་།